འཛམ་བུ་གླིང་འདི་སྒང་ལ་དེ་རིང་ཁ་སང་མི་དུང་ཕྱུར་70་ཙམ་ཞིག་ཡོད་རེད། དུང་ཕྱུར་70་ཙམ་ཡོད་བསྡད་པ་འདི་ནང་ལ། དུང་ཕྱུར་10་ལྷག་ཅིག་ཆོས་ལ་དད་པ་ཡོད་མ་རེད། ཆོས་ལ་ངོ་རྒོལ་བྱེད་མཁན་ཡོད་རེད། དེ་འདྲ་ཡིན་དུས་ཙང་ད་ག་ནང་བཞིན་གྱི་ཆོས་བྱེད་མཁན་གྱི་ནང་ལ་ཡིན་ནའི། ཆོས་འབག་ལ་གོན་ནས་དོན་དག་དེ་ཚེ་འདིའི་ལྟོ་གོས་སྒྲིག་མཁན་ཆོས་པ་མང་པོའི་ནང་འདུག་ག་རེད་བ། ཟླ་ཉིན་ད་ཡེ་ཤུ་བླ་ཆེན་གསར་པ་དེ་ཡར་ཕེབས་ནས་འཇར་མན་གྱི་ཡེ་ཤུ་བླ་ཆེན་ཅིག་ཕུད་པ་རེད། བླ་ཆེན་གོ་ས་ནས་ཕུད་པ་རེད། རྒྱུ་མཚན་འདི་འཇར་མན་བླ་ཆེན་འདི་གིས་ཨ་ནི་ཁོ་རང་ཅིག་སྡོད་སའི་ཁང་པའི་ནང་ལ་དཔེ་རྒྱས་སྤྲོས་ཞེ་པོ་བྱེད་ཀྱི་ཡོད་རེད་འདུག་ག་དེ་དུས་ཚགས་པར་ནང་ཐོན་སོང་སྟེ། བྱས་ཙང་ཀ་ས་དེ་འདྲ་ཡིན་དུས་ཨ་ནི་ཡེ་ཤུ་ཆོས་པ་གཅིག་གི་ཆོས་དཔོན་གཅིག་གི་ངོས་ནས་མི་ཡེ་ཤུ་ལྷ་ཁང་ནང་ལ་ཆོས་བཤད་དུས་ཙང་ནས་ཆོག་ཤེས་བྱེད་དགོས་རེད། ཅིག་འདོད་ཆུང་ཆོག་ཤེས་དགོས་རེད་ཟེར་ནས་གསུང་གི་རེད་བ། དེ་ཡེ་ཤུ་ཆོས་པ་ཚོས་ཞེ་པོ་ཉམས་ལེན་བྱེད་ཀྱི་འདུག་བ། ཅིག་ཡེ་ཤུའི་དགོན་པ། ད་ག་ནང་བཞིན་གྱི་བཙུན་མའི་དགོན་པ་དེ་འདྲའི་ནང་ལ་ཡ། ཅིག་ཡེ་ཤུའི་དེ་ད་རབ་བྱུང་སོགས་རེད་ཁ་སོགས་རེད་ད། གང་ལྟར་ཡང་ཉིན་ཅིག་ཡེ་ཤུའི་གྲྭ་པ་དང་བཙུན་མ་དེ་ཚོ་ནང་ལོགས་ལ་ཡ། ཁོ་ཚོ་དགོན་པ་ཚོ་ནང་ཕྱིན་པའི་ཁ་ཐུག་ལ་ཧ་ལས་པ་རེད་ད། འདོད་ཆུང་ཆོག་ཤེས། སོ་སོ་སོའི་ཤག་ནང་ལོགས་ལ་ཡ། སྟབས་བདེ་པོ་ཞེ་པོ་ཅིག་བསྡད་བསྡད་ཀྱི་འདུག་ཁ་ཤས་ད་དཔེ་མཚན་མཚམས་པའི་བཟོ་འདྲ་རེད། ཧྥ་རན་སི་ལྷོ་ཕྱོགས་དུ་བ་ཞིག་ལ་ཨེ་ནི་ཡེ་ཤུ་ལྷ་ཁང་ཅིག་ལ་ང་ཅིག་སླེབས་སོང་། ལྷ་ཁང་དེ་མི་གང་བྱུང་ཅིག་བཏང་གི་ཡོད་མ་རེད་ས། ང་ཡོང་རོགས་བྱེད་ཟེར་ང་ཕྱིན་པ་རེད། ན་ལྷ་ཁང་དེ་ནང་ལ་དགོན་པ་རེད་ད་དགོན་པ་རེད། དགོན་པ་དེ་ནང་སླེབས་དུས་ཙང་ནས་དགོན་པ་དེ་ནང་གི་ཡེ་ཤུའི་གྲྭ་པ་དེ་དེ་དགོན་པ་དེ་ནང་ལ་ཞུགས་ཕྱིན་ཆད་ལ་དགོན་པ་ད་གའི་ནང་ལ་བསྡད་པ་མ་གཏོགས་ཕྱི་ལོགས་ལ་འགྲོ་གི་མི་འདུག་བ། འགྲོ་ཆོག་གི་མི་འདུག་བ། ཤི་ནས་ཕུང་པོ་དེ་དགོན་པའི་གཡས་གཡོན་ད་ག་སྦས་བྱས་བཞག་བཞག་འདུག་བ། བྱས་ཙང་ད་དགོན་པའི་མཁན་པོ་དེ་ང་སྣེ་ལེན་བྱས་བྱས་ཁོང་སྣེ་ལེན་བྱེད་དུ་ཕྱིན་པའི་ཁ་ཐུག་ངས་ཁོ་རང་རྐང་པ་དེ་མཐོང་སོང་། རྐང་པ་ཧང་གོག་དེ་འདྲ་མི་འདུག་ག་ཧང་གོག་སྟབས་བདེ་པོ་ཞིག་གོན་ཏེ། བྱས་ཙང་རྐང་མཐིལ་ལ་སིལ་རས་གས་མེད་པས། ས་དེ་འདྲ་རེད་ད། བྱས་ཙང་ཀ་དེ་འདྲ་ཡིན་དུས་ཆོས་པ་ཚོ་ཡེ་ཤུའི་ཆོས་པ་ཚོས་འདོད་ཆུང་ཆོག་ཤེས་བྱས་ནས་བསྡད་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་འཇར་མན་གྱི་ཡེ་ཤུའི་ཆོས་དཔོན་དེ་ཁོ་རང་ཁང་དེ་ག་ས་མི་ལྷ་ཁང་ནང་ལ་ཡང་འདོད་ཆུང་ཆོག་ཤེས་མི་ལབ་ཀྱི་ཡོད་རེད། སོ་སོའི་ཤག་གི་སྦུག་ལ་རྒྱས་སྤྲོས་ཞེ་པོ་ཅིག་བསྡད་པ་ཡིན་དུས་ཙང་ནས་ཨེ་ནི་འགྲིག་གི་མི་འདུག་ཟེར་ནས་ཡེ་ཤུ་བླ་ཆེན་གྱིས་ཕུད་པ་རེད། བྱས་ཙང་ང་ཚོའི་དེ་འདི་ཁྲི་རིན་པོ་ཆེ་དབུ་ལ་བཞུགས་བྱས་མི་རྣམ་པ་ཚོ་འདུག་དེ་འདྲའི་གང་བྱུང་མང་བྱུང་བྱེད་མཁན་འདུག་ན་ཕུད་དགོས་རེད། ཤེས་སོང་ང་། ཁྱེད་རང་ཚོ་མཁན་པོ་ཚོ་དེ་འདུག་ག་ད་གདན་སའི་མཁན་པོ་ཚོ་དང་ཁྱེད་རང་ཚོ་ག་ན་ཁུར་ཆེ་ཅིག་ལངས། ཁ་ཡོད་ལག་ཡོད་ཅིག་དགོས་རེད་མ་གཏོགས་མེད་པ་ཅིག་ལ་ཡོད་མདོག་མདོག་རེ་བྱས་བསྡད་པ་ཡིན་ན། བླུན་པོས་བླུན་པོ་མགོ་སྐོར་ཟེར་དེ་ད། བསྟན་པ་སྤྱི་ལ་གནོད་ཀྱི་རེད། ཡག་པོ་ཁྱོན་ནས་ཡོད་མ་རེད། ས་འདི་འདྲ་ཡིན་དུས་འདི་འདྲ་གང་བྱུང་མང་བྱུང་བྱས་བྱེད་མཁན་འདྲ་འདུག་ན་ཨ་ནི་ཐུགས་རྗེ་ཆེ། ད་བཀའ་དྲིན་ཆེ། ད་ཐད་རོགས་གནང་ཟེར་སྒོ་རྒྱག་པ་ཞུ་དགོས་ཡོད་མ་རེད། སྒོ་སྦྱིན་བདག་དེ་འདྲ་བའི་ཚོགས་གཏམ་གྱི་རྫི་བོ་གི་ཚོགས་ཆེན་དེ་ཚོགས་ཆེན་བཞེངས་ངོས་ཚོགས་གཏམ་འགྲོ་ལ་མ་འགྲོ་བྱས་རྗེས་ཚོགས་གཏམ་བཏང་དགོས་ཁེ་ཡོད་མ་རེད། འཁོར་བ་སྐྱིད་སྡུག་བཏང་བྱས་ཨེ་ད་ག་རེད། དེ་རྒྱུ་བའི་ལས་ཀ་ལས་ནི་བཟོ་ལས་སླ་པོ་འདུག་ག་འདི་ག་འདི་མ་གཡུག་བཞག་ན་འགྲིག་འགྲོ་འདུག་ག་བྱས་ཙང་ཀ་དེ་གལ་ཆེན་པོ་རེད་ཤག་བྱས་ཙང་ཡང་ཁྱེད་ཚོ་གཞན་དག་གས་མིན་ནི་ཡེ་ཤུའི་བླ་ཆེན་ག་རེ་གནང་གི་འདུག་ག་དེ་དཔེ་ལྟ་དགོས་རེད་ད། ཤེས་སོང་ང་།